ཤེར། ཨ་མ་དེ་ནང་ལ་ནི་པེ་ཤ་ཡོད་མ་རེད་རོ། མདང་དགོང་ལ་ཡོད་ན་ང་ད་རང་ཞོགས་ཀས་ངས་བཏང་ཡིན་པ། ལ་ལ་ལ་ངས་ད་ལྟ་ཆུ་ཚོད་10་པར་བཏང་ཡིན་པ། ཨ་ལེ་ལེ། ཤེར་ཤེར། རྣམ་རྒྱལ། Thank you so much ལོ། འབུམ་གཅིག་དང་སྟོང་ཕྲག་60་ལོ། ཡ་ངས་དེ་བཏང་གོ། ཁྱོད་ང་བར་ཀོཌ་ཤེར་བྱེད་ཙམ་པས། ཤེར་བྱེད་ཙམ་མིང་། ད་མོ་ཊ་ཁྱེར་ནས་འགྲོ་ཡ་ར་ཁྱོད་རང་། ཨོ་ང་མོ་ཊ་ཁྱེར་ནས་ཡར་ལོག་འགྲོ་ཡ་མ་ཚོད་མ་རང་ཚ། ཡ་ཡ་ད་ཀོང་གྲེ་ཅུ་ལེ་ཤན་སི་ལོ། ཀོང་གྲེ་ཅུ་ལེ་ཤན་སི། ཨ་ནི་ཡག་པོ་བྱེད་ལོ་བྷྲོ། བཀྲ་ཤིས་བདེ་ལེགས་མི་མང་ཚང་མ་ལ། ཨ་ནི་མི་མང་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ད་དེ་རིང་ཞོགས་ཀས་ང་ལ་བུ་ཡ་རབས་ཀྱི་ཁ་པར་འབྱོར་སོང་ང་ལ་ཡོད། ཨ་ནི་ཚེ་འཕེལ་རང་གི་ལ་ཨ་ནི་གུཌ་ནིའུ་སི་ཡིན་ལ་ནི། ཨ་ནི་འབུམ་གཉིས་དང་ཕྱེད་ཀ་སླེབས་ཤག་ཟེར་ལ་ནི་ཡོད། ཨ་ནི་དེ་རེད་སོང་། ཨ་ནི་ང་ད་མོ་ཊ་ལེན་ག་འགྲོ་གི་ཡོད། ཨ་ནི་རང་ཚོ་ལ་ཨ་ནི་དཀྱིལ་མ་ལ་ངས་ད་ཕ་ཡ་མོ་ཊ་ལེན་ས་སླེབས་དུས་ཨ་ནི་མོ་ཊ་ཟ་ཨ་ནི་ཤོག་གུ་འཛུགས་པོར་ཨ་ནི་ངས་རང་ཚོ་ཚང་མ་ལ་སྟོན་ཆོག་ཨ་ནི་མི་མང་ཚང་མ་ཐུགས་རྗེ་ཆེ་གནང་། བདེ་ལེགས། བོད་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་ང་མོ་ཊ་ལེན་ག་སླེབས་རེད་བ། ཨ་ནི་ཐུགས་རྗེ་ཆེ་གནང་། ད་མོ་ཊ་ག་ཤོག་གུ་འདི་ཚོ་པུ་ར་དེ་ཕྱིས་རེད་ལོ། ཤོག་གུ་པུ་ར་བཟོས་དེ་རེད་དེ། ཤོག་གུ་པུ་ར་དེ་ཕྱིས་རེད། ཤོག་གུ་དེ་ད། འོན་ཏེ་གཙང་མ་གཙང་རྐྱང་བཟོ་གི་ཡོད། བཀྲ་ཤིས་བདེ་ལེགས། ཨ་ནི་གཙང་མ་གཙང་རྐྱང་བཟོས་རེད། ཤོག་གུ་གང་ཚ་གཙང་མ་གཙང་རྐྱང་བཟོས་ཡོད་ང་། མོ་ཊ་ད་པེ་ཤ་ཕར་སྤྲད་ཚར་ཡིན་ཟེར་ལབ་ཡོད། ཤོག་གུ་གཙང་མ་གཙང་རྐྱང་བཟོས་ཡོད། तभी इसको गाड़ी दे दूंगा मैं, है ना? जी, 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 ओके, ओके। आपका नाम क्या है, वो सब बताना। मेरा नाम भगत राम है, भगत राम, भगत राम। अच्छा, गूगल स्कैनर का नाम वही है ना, भगत राम? हाँ जी, हाँ जी, भगत राम और सन ऑफ रेवत राम है ना, पापा का नाम रेवत राम। Okay, okay, okay. ཡ་ད་དེ་ཁྲི་དགུ་ཅིག་བཏང་ཡིན་རོ། ཨོ་སྟོང་ཕྲག་90་འབྱོར་སོང་ཨ། ཨོ་90་འབྱོར་སོང་རོ། ཡ་ཡ་ད་ངེད་ཀྱི་ད་ལྟ་ངེད་ཀྱི་ཡང་ངེད་ཕ་ནས་བཏང་ལགས་ལོ། ནམ་བར་ད་ག་རང་རོ་བྷ་གད་རམ། ཡ་ཡ། ཡ་ཡ། ཨོ་པཱ་ལགས། ཨོ་ངས་ནམ་བར་ཅིག་བཏང་དགོས་རོ། འདི་ལ་ནམ་བར་འདི་ག་ལ་སྒོར་མོ་100000་བཏང་འདུག་ས་རེད་ད་ལྟ། ཨོ། ངེད་ཀྱི་སང་ཉིན་རང་སང་ཉིན། ཨོ་100000 100000། གོ་དོ། 100000་བཏང་ཡིན། དེ་རིང་དེ་རིང་ལ་ལ་བཏང་ཚར་ང་། ཨ་ལེ་བཏང་ཚར་ཡིན་པས། ཨ་ཡ་ཡ། དེ་རིང་དེ་རིང་ལ་ལ་བཏང་ཡིན་པ། ཨ་ལེ་བཏང་ང་ཅོ་ཆུ་མིག་བརྒྱ་ལ་ལའོ་ཅོ་ཆུ་མིག་བརྒྱ། གཞན་པ་སུ་ཡིན་ན། ཆུ་མིག་བརྒྱ་ལ་ཡོད་མ་ཆུ་མིག་བརྒྱ་ཡོད་ཁར་མ་རེད། ཨ་ནི་ད་སུ་ལ་ཡོད་ན། ཤེད། ཨ་མ་དེ་ནང་ལ་ནི་པེ་ཤ་ཡོད་མ་རེད་རོ། མདང་དགོང་ལ་ཡོད་ན་ང་ད་རང་ཞོགས་ཀས་ངས་བཏང་ཡིན་པ། ལ་ལ་ལ་ངས་ད་ལྟ་ཆུ་ཚོད་10་པར་བཏང་ཡིན་པ། ཨ་ལེ་ལེ། ཤེད་ཤེད། ལེཊ་ཆ་ས་མ་ཤེས་ད་ཁོ་ད་ལྟ་དེ་ག་རི་ལེན་ས་འགྲམ་ཡོད་རོ། འོན་ཏེ་གི། ད་མི་ངས་ད་ང་རྩད་གཅོད་བྱེད་ཡིན་རྩད་གཅོད་བྱེད་དགོས་རོ། རྣམ་རྒྱལ། Thank you so much ལོ། འབུམ་གཅིག་དང་སྟོང་ཕྲག་60་ལོ། ཡ་ངས་དེ་བཏང་གོ། ཁྱོད་ང་བར་ཀོཌ་ཤེར་བྱེད་ཙམ་པས། ཤེར་བྱེད་ཙམ་མིང་འདིར་དུ་ལོ་བྷ་གད་རམ་ད་ག་རང་། ཨོ་ཁེ། ངས་དང་པོ་ངས་ཀོན་ཕོར་མེ་ཤན་བྱེད་ངས་ཁྱོད་ལ་ལོ། ལགས་ལགས་སེ་ལགས་སེ། ཕོན་བྱེད་ལོ། ཨོ་ཁེ། Thank you brother. ཡ་ཡ། ཁོ་རང་ལ་དེ་ར་ན་དེ་གོ་ར། རེད་ཨང་། ད་ཁོ་ད་ལྟ་ཨར་ཇེན་སི་ར་འོང་དེ་མགྱོགས་པོ་མགྱོགས་པོ་འདི་བྱེད་ན་ཡག་པོ་འདུག་ཡ་དངོས་གནས་བྱེད་ན། ཡ། རོགས་པ་བྱེད་མཁན་རག་དུས། ད་ངེད་ཀྱི་just for the like confirmation འགྲོ་ཡ་བརྟན་པོ་ཡོང་བ་ཞིག་ཡ་ཡིན་bro, bro, that's a huge sum, man. Huge sum. ཡ། ཨོ་ལེས་ཨོ་བུ། ཨོ་ཚེ་པེ། ཨོ་ད་སྒོར་མོ་གཅིག་འབྱོར་སོང་ད། ད་ད་ངའི་བྷ་ར་དར་གྱིས་བཏང་ཡོད་རེད། ཨ་ལ་སྐར་མ་གཅིག་གོ་ངས་ཁོ་ཡོད་གང་ཨོ་ཕིས་འགྲོ་སོང་། ཁོ་མི་ཊིང་སླེབས་སོང་མཉམ་དུ་དེ་ལ་དགའ་ཡོད་ཁོ་ཨ། ཨ་ལེ་ཁོ་ལྟ་རོགས་བྱེད་དུ་ལོ། ད་ལྟ་ཁོ་ལ་ག་ཅི་ལ་ན་ཁོ་བི་ཟི་རེད། ངའི་རོགས་པ་ཡོད་ཨ། ཧེ་ལོ། ཡ་ཡ། ད་ལྟ་ར་ད་ལྟ་རང་འགྲོ་རོགས་བྱེད་ལོ། ད་ལྟ་ར་ཁོ་འགྲམ་ལ་ཕོན་མ་བྱེད་ནི་རོ། སླེབས་སོང་སླེབས་སོང་སྒོར་མོ་གཅིག་ཨ་ལེ་སླེབས་སོང་ཨ་ལེ་ཨ་འདི། འདི་རི་མག་སི་ནས་ཁ་ཅིག་རང་གི་ལའིཀ། རི་མག་སི་ནང་ལ། ཁོ་དེ་མིང་ག་རེ། ཁོ་མིང་ལ་ཚེ་དཔལ་རེད། བསྟན་འཛིན་ཚེ་དཔལ། བསྟན་འཛིན་ཚེ་དཔལ། ག་ལ་བ་རེད་རྒྱུ། བསྟན་འཛིན་ཚེ་དཔལ་མ་ན་ལི་བྲིས་ཤག་མ་ན་ལི། བསྟན་འཛིན་ཚེ་དཔལ་མ་ན་ལི་ཀར་ལ་འཁྲིད་ག་ཨོ། ཀར། ཀར་ཀེས། ཀར་ལོན་ལ་འཁྲིད་ག་རེད་རེད་ཨོ། ངས་ནི་ཆུ་རོ་འདི་ག་ས། 50 50 50 བཞིན་བཏང་རོ། 50 50 བཞིན་བཏང་བྱས་ན་འགྲིག་ས་རེད་ཨོ་བྷྲོ། ཨོ། འདི་ག་ས་ལ་ག་དེ་འདྲ་འགྲོ་མི་འདུག་ ཨ་ལེ། 40་50་ཐེངས་མ་གསུམ་འགྲོ་གི་རེད། ཨོ་འགྲོ་གི་རེད། ཧེ་ལོ། 50, 50, तीन बार आएगा। आएगा, आएगा, आएगा। དེ་ནི་ང་ཕོན་འདི་བྱས་ནས་ལོ། ལགས་སོ། ཡ་ཡ་ནམ། ལགས་སོ། ངས་ཀོལ་བེག་བྱེད་ལོ། ལོ་ལོ། ཡ་ཡ་བྷྲ་དར། ཨོ་ཁེ། ཨོ་འདི་ཚེ་འཕེལ་ཏིས་དེ་ཁོ་ད་ལྟ་བཏང་གི་རེད་བ། ཨ་ནི་ལན་རྒྱག་ཆོག་ཆོག་དེ་ཡ་ལོ། རྣམ་རྒྱལ་ལ་ད། ད་ལྟ་འདི་ག་ས་ལའིཀ་ངས་ཁྱོད་འདི་པར་ཞིག་བཏང་ད་ལོ། ཧོ་ཧོ། པར་འབྱོར་སོང་ཧོ། ད་ད། ཧོ་ཧོ། ད་ངས་ཀྱི་155་ཐེངས་མ་གཉིས་ཊ་རའི་བྱས་ཡིན་རོ། ཧོ། ཀཊ་བྱེད་ཀྱི་འདུག་ཡང་ཚུར་རང་ཚོ་བཟོས་འདུག་ཀཊ་བྱེད་ཚུར་རང་ཚོ་བཟོས་འདུག་ཡ། ཧོ་ཧོ། ཡ་ཚུར་ངས་50་50་ལོ་ཊ་རའི་བྱེད་ཀྱི་རོ། ཧོ་ཧོ། ཡ་ཡ་ཨོ་ཁེ། ང་འོ་དེ་ལབ་བསམ་བྱས། ལགས་སེ་ལགས་སེ། ལགས་སེ་ལགས་སེ་བྷྲ་དར། ཨོ་ཁེ། ཡ་ཡ། Thank you. 50,000་སླེབས་སོང་ཨ། སླེབས་སླེབས་སླེབས། ཡ་ཡ་དེ་སུ་ཀོ་ཨ། ད་ཁོ་ད་ལྟ་བཏང་དེ་ཞིག་ལོ། གཉིས་པ་དེ་བཏང་གི་འདུག་གཅིག་ལེན་ཟེར། སླེབས་སོང་ཨ། 50་མགོ་ནས་སླེབས་སོང་ཨ། ཧེ་ལོ། 50་མགོ་ནས་སླེབས་སོང་ཨ། 54་དང་54་དང་དེ་སླེབས་900། ཨ་ལེ་ཧོ་ཧོ་སླེབས་སོང་ཨ། ཧོ་ཧོ་ཧོ། ད་ག་ཚོད་ཆགས་སོང་། 50་ག་ཚོད་ཆགས་རེད་ང་ཚོ་གི། 55་རེད་ད་ལོ། དེ་ཁོས་སྒོར་མོ་1་དེ་ཨ། སྒོར་མོ་1་དེ་སྔོན་ལ་བཏང་ར། འོ་དེ་55་རེད་ལབ་ཁོ་ལ། ཨོ་གསུམ་པ་དེ་ག་ཚོད་སླེབས་ཤག་ཨོ་གསུམ་པ། ཨོ་གསུམ་པ་དེ་ཡང་ད་ག་རང་བཏང་འདུག་ར། ཨོ་54་རེད་བཏང་ཤག་སླེབས་སླེབས། ཨོ་ད་ག་ཚོད་ཆགས་སོང་། ད་ག་ཚོད་ཆགས་འདུག་ཨ། བྷྲོ། ཚེ་འཕེལ། ཧེ་ལོ། ཨོ་ད་ཚང་མ་པེ་མེན་ཚར་སོང་ལོ། པེ་མེན་ཚར་སོང་ཁོ་ལ་ལབ་དེ་ལོ་ཧོ། ཨ་ནི་བི་ཌིའོ་བཟོས་ཚེ་འཕེལ། ད་ལྟ་བི་ཌིའོ་ཡག་པོ་བཟོས་ལོ། ག་རི་ལེན་རྒྱུ་ད་དེ་ལོ། ཧེ་ལོ། ཧེ་ལོ། ཨོ་བི་ཌིའོ་ཡག་པོ་བཟོས། ཡ་ད་མོ་ཊ་ཁྱེར་ནས་འགྲོ་ཡ་ར་ཁྱོད་རང་། ཨོ་ང་མོ་ཊ་ཁྱེར་ནས་ཡར་ལོག་རེད་མོ་ཚོ་མ་རང་ཚ། ཡ་ཡ་ད་ཀོང་གྷ་རེ་ཅུ་ལེ་ཤན་སི་ལོ། ཀོང་གྷ་རེ་ཅུ་ལེ་ཤན་སི། ཨ་ནི་ཡག་པོ་བྱེད་ལོ་བྷྲོ། ད་མ་ངུ་ད་མ་ངུ་ཁྱོད་རང་། ད་ངུ་མ་རེད་བྷྲོ་ལོ། སྙིང་རྗེ། ད་གཙོ་བོ་གཅིག་ད་ངས་ཀྱི་རོགས་པ་དེ་ལ་ཐེང་ཀིའུ་ལབ་ཡར་ཁྱོད་ད་ལྟ་པེ་ཤ་བཏང་ས་ཁོ་དངོས་གནས་ངས་ཀྱི་རོགས་པ་དཔེ་འཛིར་དར་འཇིག་རེད་རོ། ད་ད་ལྟ་དུས་ཚོད་ལ་ཁོ་གིས་ཨེ་འདྲ་མ་བཏང་ན་ཡང་དཀའ་ལས་འཕྲད་དེ་རོ། མིན། ཡིན་ད་པེ་ཤ་ད་གཞན་དེ་པེ་ཤ་རེད། ཡིན་པ་ཡིན་ནའི་ད་མི་བཏང་མཁན་ཅིག་དགོས་ར། ཡང་ཨེ་འདྲ་ཕོན་ཆེན་པོ་རོ། ང་ནི་100000་བཏང་ནས་ལྷག་དེར་ད་90000་ཞིག་བཏང་ནས་ལྷག་དེ་སོ། རེད་རེད། ང་ལ་མིང་ལབ་རོགས་བྱས་ལོ། ང་ཐུགས་རྗེ་ཆེ་ལ་ཡག་པོ་ཞིག་ལས། ལོ་ལོ་ཡ་ཡ། ཁོ་མིང་འདི་རེད། རིག་འཛིན་རྣམ་རྒྱལ། རིག་འཛིན་རྣམ་རྒྱལ། ལོ། ཡ་ཡ། ཡ་ཡ་བྷྲོ། ཨ་ནི་ཁྱོད་རང་བི་ཌིའོ་བཟོས་ལོ། ཨ་ནི་པབ་ལིག་ལ་ཐུགས་རྗེ་གནང་ལ་ལོ། ཞལ་འདེབས་གནང་མཁན། ཨ་ནི་མོ་ཊ་དེ་འདིར་ཟེར་ཉག་ཡོད། ང་མོ་ཊ་དེ་ལེན་ག་ལེན་པ་ཤུ་གུ་དེ་ལེན་ས་ཡིན། ཤུ་གུ་དེ་ག་རང་ཡོད་དེ། ཐུགས་རྗེ་ཆེ་གནང་། མོ་ཊ་དེ་འབྱོར་སོང་། མོ་ཊ་དེ་འགྲིག་ཤག་ད། ཁོང་ཚོས་མོ་ཊ་ཡག་པོ་ཉར་མི་འདུག་ཡིན་ནའི་ད་ག་ཡ་མ་རེད། ད་ང་རང་མོ་ཊ་དེ་ཐོན་སོང་རོ། མི་མང་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད་རོ། ང་ད་ཁོ་མོ་ཊ་གཙང་མ་བཟོ་གི་འདུག་ད་ཡོ། ད་མོ་ཊ་དེ་ང་ལེན། ཨ་ནི་མར་ཕེབས་པ། མར་རང་ད་ལོག་འགྲོ་ཡ་ཡིན་ནང་ལ། སྔར་བདེ་ལེགས་མི་མང་ཚང་མ་ཐུགས་རྗེ་ཆེ་གནང་། ཨ་ནི་ད་ལྟ་བར་དུ་མི་མང་ཚང་མ་ཡིས་རོགས་པ་ཡག་པོ་བྱས་སོང་། ཨ་ནི་འོ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད་རོ། ཨ་ནི་ད་དང་པོ་ང་མོ་ཊ་འདུག་སེ་ལེན་ག་འགྲོ། ཨ་ནི་མོ་ཊ་ལེན་ཡིན་ངས་བརྙན་ཐུང་ཏིག་ཐུང་ཐུང་ཏིག་བཟོས་ནས་ཨ་ནི་བུ་ཡ་རབས་ལ་བསྐུར་བཞག་ཡིན་པ། ཨ་ནི་མི་མང་ཚང་མ་གིས་པེ་ཤ་ཕུལ་རྒྱུ་དེ་ཨ་ནི་ཅེ་མི་སུས་ཅེ་བཏང་མེད། ཨ་ནི་རྩིས་དེ་ཕར་ནས་ཌའི་རེག་བུ་ཡ་རབས་ཁོ་རང་གིས་རྒྱབ་ནས་བཏང་རྒྱུ་རེད། རྩིས་པུ་ར་ཡོད། ཨ་ནི་ད་ལྟ་བར་དུ་རོགས་པ་བྱེད་རྒྱུ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ད་ལྟ་བར་དུ་ད་ངེད་ཀྱི་ཁ་སང་ད་50000་ལྷག་ཅིག་འདུག་དེ་བྱེད་རོགས་ཞེས་ད་ལན་རོགས་པ་བྱེད་རོགས་ཞེས་ཚང་མ་ལ་གསུངས་ཡོད་རོ། ད་ལྟ་བར་དུ་རོགས་པ་བྱེད་སོང་། ཨ་ནི་རོགས་པ་ད་འདོད་བྱེད་རོགས་ཞེས་གསུང་གི་ཡོད་རོ། གང་ལྟར་དེ་སྐྱེད་ཀ་གཅིག་ལྷག་ཡོད། འོ་དེ་བས་ཡང་སྐྱེད་ཀ་སྤྲད་གོ། སྐྱེད་ཀ་ཕར་གྱི་འདུག། འོ་དེ་དེ་ཞིག་དཀའ་ལས་འདུག་ནས་ཁོ་ཡང་ད་གཞན་ད་མོ་ཊ་བ་ལ་འགྲོ་ཞེད་སྣང་ཚ་བོ་ཡོད་མ་རེད་མི་ཡོ། ཁ་ས་སྐད་ཆ་བྱུང་ས་བྱུང་ཡ། मैं आराम से देगा ལ་ཡིན་པ། हम ब्याज दे देगा ལ་ང་आराम से देगा འདི་འགྲོ་སྐད་ཆ་བྱུང་སོང་། ཁོ་ད་འགྲིག་རེད་ས། ज़्यादा लेट मत करना འགྲོ་ལ་ནི་ཡ་ཡ་འགྲིག་རེད་ལ་ཡིན་པ། མོ་ཊ་བ་ལ་མེན་ཤུགས་ཆེན་པོ་དེ་མོ་ཊ་དེ་རེད་ཤག་ཨ་རང་མོ་ཊ་དེ་པུ་ར་ཐར་སོང་རོ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད་རོ། ཨ་ནི་མི་མང་ཡོངས་ཀྱིས་དཔེ་ཡག་པོ་རོགས་པ་གནང་སོང་། ཕྱག་རོགས་དཔེ་ཡག་པོ་གནང་སོང་། ཨ་ནི་འོ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་དམིགས་བསལ་ཐུགས་རྗེ་ཆེ། ཨ་ནི་ད་ལྟ་དེ་བུ་ཡ་རབས་ཀྱི་ཨ་ནི་གྲོགས་པོ་ཅོ་ཅོ་རིག་འཛིན་རྣམ་རྒྱལ་ལགས་ལ་དམིགས་བསལ་ཐུགས་རྗེ་ཆེ་གནང་ཞུ་གི་ཡོད། ག་ཅི་ལབ་ན་དང་པོ་ད་པེ་ཤ་ཡ་ཕར་ཚུར་བཏང་ཡ་ལ་དཀའ་ངལ་བྱུང་དུས་ཨ་ནི་བུ་ཡ་རབས་ཀྱིས་ད་ག་བ་བ་ས་ཟེར་ཟེར་དུས་ཨ་ནི་ད་ཡ་བྱུང་མ་བྱུང་ཨ་ནི་ཡ་ཡ་བྱེད་མ་བྱེད་ཨ་ནི་ལགས་ལ། ཅོ་ཅོ་རིག་འཛིན་རྣམ་རྒྱལ་ལགས་ཀྱིས་ཨ་ནི་རོགས་པ་ཡག་པོ་གནང་སོང་། ཨ་ནི་ཅོ་ཅོ་རིག་འཛིན་རྣམ་རྒྱལ་གྱིས་པེ་ཤ་ཡ་ཕར་ཚུར་བཏང་རོགས་བྱེད་པུ་ར་བྱེད་སོང་། ག་ཅི་ལབ་ན་ཨ་ནི་པེ་ཤ་དེ་པུ་ར་རྩིས་གཙང་མ་རྒྱག་གི་ཡིན་ལབ་ནི་བུ་ཡ་རབས་ཀྱིས་ཨ་ནི་ལབ་བཞག་ཡོད་རེད། བི་ཌིའོ་ནང་ཡོད། ཨ་ནི་འོ་བྱས་ནས་བུ་ཡ་རབས་ལ་པེ་ཤ་པུ་ར་བུ་ཡ་རབས་ལག་པ་ཡོད་དུས་བུ་ཡ་རབས་ཁོ་རང་གིས་ཨ་ནི་པུ་ར་འགན་འཁྱེར་ནས་ཡག་པོ་བྱས་སོང་། ཨ་ནི་འོ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། བུ་ཡ་རབས་ལ་སྙིང་ཐག་པ་ནས། ཨ་ནི་ད་ད་ལྟ་བར་དུ་རོགས་པ་གནང་སོང་། ཨ་ནི་ཨ་ལས་ད་རོགས་པ་ཏོག་ཙམ་གནང་རོགས་བྱེད་ཞུ་གི་ཡོད། གནང་ཐུབ་ན་གནང་རོགས་བྱེད་ཞུ་གི་ཡོད། མ་འོངས་པ་ང་བི་མི་གཞན་པ་ལ་རོགས་པ་གནང་གི་ཡིན། ད་འདི་ངའི་པ་ཀ་ཡིན་དམ་བཅའ་ཞུ་གི་ཡོད། ད་ལོ་ཚོ་བའི་མ་ལ་ནི་དགུན་ཁ་བོད་པ་སུ་ཕེབས་ཀྱི་ཡོད་ན་སྐུ་མཁྱེན་ཟ་ཁང་ཕེབས་རོགས་བྱེད། བུ་ཚབ་ཊི་བེཊ་ཀི་ཅན་ནང་བྲིས་ཡོད་རེད་ཟ་ཁང་ལ། ཨ་ནི་ཚོ་བའི་མ་ལ་ག་དུས་ཕེབས་ཀྱི་ཡོད་ན་ནི་སྐུ་མཁྱེན་ཟ་ཁང་ཕེབས་རོགས་བྱེད། ཞོགས་ཇ་ཉིན་གུང་ཚང་མ་རག་གི་རེད། ཞལ་ལག་ཚང་མ་རག་གི་རེད། ད་བོད་པ་དགོས་ཡ་ཡོད་ཀྱི་ཞལ་ལག་ཚོ་རག་ལུགས་རེད། རོ། ཨ་ནི་ད་མ་འོངས་པ་རྗེས་མ་ལོ་ནས་ཨ་ནི་ད་ང་ཀུ་ལུ་མ་ན་ལི་བསྡད་དགོས་རེད། ཨ་ནི་ཀུ་ལུ་མ་ན་ལི་ལ་སུ་ཕེབས་ཀྱི་ཡོད་ན་སྐུ་མོ་ཊ་དགོས་ཡོད་ན་ང་ལ་ཐད་ཀར་འབྲེལ་བ་གནང་རོགས་ཞེས་ཞུ་གི་ཡོད་རོ། ཁ་པར་ཨང་གྲངས་ནི་ཚང་མ་ལ་རག་ཡོད་ཀྱི་རེད། ད་ལྟད་མོ་ལྟ་མཁན་ཚང་མ་ལ་རག་ཡོད་རེད་ཕལ་ཆེར་རོ། ཨ་ནི་མ་ན་ལི་ལ་ག་དུས་ཕེབས་ཀྱི་ཡོད། ཀུ་ལུ་མ་ན་ལི་ལ་ག་དུས་ཕེབས་ཀྱི་ཡོད་ན་ཨ་ནི་མོ་ཊ་དེ་ང་ལ་ཁ་པར་གནང་རོགས་ཞེས་ཞུ་གི་ཡོད། ང་ཡོད་པ་རེད་ཀུ་ལུ་མ་ན་ལི་ལ། ཨ་ནི་ཡ་མ་ད་ཡ་ག་བ་ཕེབས་ཀྱི་ཡོད་ན་ཨ་ནི་ངས་ཏག་ཏག་ཁྲིད་ནས་འགྲོ། ཁྲིད་ནས་ངས་ཡག་པོ་ཅིག་ཁྲིད་ནས་འགྲོ་དགོས་ཟེར་ནས་ངས་ཞུ་གི་ཡོད་རོ། ཨ་ནི་ང་བི་ད་དཀའ་ལས་རྒྱབ་ཀྱི་ཡིན། དཀའ་ལས་རྒྱབ་ཀྱི་ཡོད། དཀའ་ལས་རྒྱབ་ཀྱི་ཡིན། ཨ་ནི་བོད་པ་ཚང་མ་ཨ་ཅི་ཌོ་ནེ་ཤན་དེ་ངས་པ་ཀ་འཕྲོ་བརླག་བཏང་གི་མེད་ལབ་ངས་གསུངས་ཡིན། འོ་ནས་ངས་འཕྲོ་བརླག་བི་བཏང་མེད། དང་པོ་རྩིས་གཙང་མ་གཙང་རྐྱང་རྒྱག་ཡིན་པུ་ར་མཉམ་དུ་ཡོད། ང་དཔེ་དགའ་བོ་བྱུང་སོང་། ཇོ་རིན་པོ་ང་འདི་རོགས་པ་བྱེད་ཀྱི་རེད། ང་དྲན་མ་སོང་། ད་ག་ཅི་ལ་ད་འདི་ངས་ལ་འདི་བྱུང་ཚར་རེད། མང་པོ་ཌོ་ནེ་ཤན་ལ་ཌོ་ནེ་ཤན་འདི་མིས་ཡུས་འགྲོ་བྱེད་རྒྱུ་ད་འདི་འགྲོ་ད་ག་ཤེད་ཡིད་མ་ཆེས་འདི་འགྲོ་མང་པོ་བྱུང་ཚར་རེད། འོ་དེ་ནས་གནས་སྟངས་ད་ནི་ངས་ཁ་སང་ད་དམ་བཅའ་གཙང་མ་གཙང་རྐྱང་བཞག་ཡིན། པེ་ཤ་ཌོ་ནེ་ཤན་འདི་ང་ཚོ་གཉིས་ཆ་གི་སྒོར་མོ་གཅིག་པའི་འཕྲོ་བརླག་བཏང་གི་མེད་ལབ་ནས་ཚང་མ་ལ་གསུངས་ཡིན། ཨ་ནི་འཕྲོ་བརླག་བཏང་པའི་མེད། བེད་སྤྱོད་དེ་ཡག་པོ་བཏང་ཡིན། པེ་ཤ་དེ་ཏག་ཏག་ཕར་སློག་ཐུབ་སོང་། པུ་ར་ཡོད་གཙང་མ་གཙང་རྐྱང་བཟོས་ཐུབ་སོང་། ཨ་ནི་ཤོག་གུ་དེ་ཚུར་སླེབས། ངས་ཤོག་གུ་དེ་པུ་ར་ནི་བི་ཌིའོ་བཟོས་ནས་ངས་བུ་ཡ་རབས་ལ་བལྟས་པ་དང་མོ་ཊ་ལེན་གྱི་ཡོད། ཚང་མ་བྱེད་ཀྱི་ཡོད་ལབ་ནས་བུ་ཡ་རབས་ལ་ཕུལ་ཡིན། ཨ་ནི་འོ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་གི་མི་མང་ཚང་མ་ལ་ཡོད། ཐུགས་རྗེ་ཆེ་གནང་། མ་འོངས་པ་ང་བི་མི་སུ་དཀའ་ངལ་འཕྲད་ན་ང་བི་ད་ང་རང་དཔག་ཚོད་ང་རང་རོགས་པ་བྱེད་ག་ཚོད་བྱེད་ཐུབ་ཐུབ་ང་རང་བྱེད་ཀྱི་ཡིན་ལབ་ནས་ད་ཞུ་ད་བྱེད་ཐུབ་ཀྱི་མ་རེད་ནི་ད་ང་རང་ཚོས་ང་རང་ག་ག་བྱེད་ཐུབ་ས་རེད། འོ་དེ་ང་པ་ཀ་མ་འོངས་པ་ད་སུ་བོད་པ་དཀའ་ངལ་སུ་ལ་དཀའ་ངལ་འདྲ་འཕྲད་ནས་འདྲ་ད་གནས་ཚུལ་འདྲ་གོ་ན་ཨ་ནི་དེ་ལ་པ་ཀ་ང་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ནས་ངས་དམ་བཅའ་བཞག་གི་ཡོད་རོ། མ་འོངས་པ་སྐུ་ད་ཚོ་བའི་མ་ཕེབས་ཀྱི་ཡོད་ན་ཟ་ཁང་ལ་ཕེབས་རོགས་བྱེད་ལབ་ནས་ཚང་མ་ལ་ཞུ་གི་ཡོད་རོ། ཨ་ནི་ཧ་གོ་གི་རེད་མི་འོ་ད་ཁོ་དངོས་གནས་དཀའ་ལས་རྒྱག་མཁན་བུ་རེད་རོ་ལབ་ནས་ད་ཚང་མ་ཧ་གོ་གི་རེད། མཐོང་གི་རེད་ཟེར་གི་རེད། ཨ་ནི་ཧ་གོ་གི་རེད། ད་ལྟ་ད་ག་ཤེད་ལ་ཡིག་ཏོ་ཁོ་གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད། གསུམ་བྱེད་དགོས་རེད། ད་འདི་ཚོ་པུ་ར་སྙེ་མ་སྐད་ཆ་རེད། ད་ག་ཚོད་གཅིག་གཅིག་གཉིས་རྣ་བ་མ་འགྲོ་ནས་ལ་ཡིག་ཏོ་གང་བྱུང་མང་བྱུང་། ཨ་ན་ངས་ཀ་མ་ནི་ད་མི་གཅིག་གིས་མི་100་ནས་ཡོད། མི་གཅིག་5%གིས་ཡོད། ད་ནག་པོ་རོ་ཁྲོད་ད་དེ་ང་རང་ཚོ་རྣ་བ་མ་འགྲོ་དགོས་དོན་ཡིན་གྱི་རེད་རོ། ག་ཡ་མ་ཁྲིད་ཆོག་གོ། ཡིན་ནའི་གནོད་སྐྱེལ་ན་ཡག་པོ་མི་འདུག་ང་ཚོ་ང་ཕ་མི་ལ་གནོད་སྐྱེལ་བཞག་ཡོད་དེ་འདྲ་ནི་མེད་དྲང་པོ་བྱས་རོ། ཁོང་དེ་ལ་ཞུ་ཧ་གོ་ཡོད་རོ། གང་བྱུང་མང་བྱུང་སུ་ནོ་ཀར་བྱེད་དགོས་གཉིས་བྱེད་དགོས། དེ་ཚོ་ཁོས་པུ་ར་སྐད་ཆ་རྙིང་པ་རེད། དེ་ཚོ་པུ་ར་སྙེ་མ་སྙེ་མ་ག་ཚོད་ད་ཅུང་ཅུང་ག་དུ་དེ་ངས་ག་ཚོད་རྙིང་པ་རེད། དེ་ཚོ་པུ་ར་ཡོད། འོ་ཚོ་སྐད་ཆ་བླངས་ནས་ཨ་ནི་མི་ལ་ཡ་མི་གཞན་པ་བསམ་བློ་འགྱུར་བ་བཏང་ཡ་གི་ཨེ་འདྲའི་ལས་ཀ་འགྲོ་བྱེད་ན་ཡག་པོ་མ་རེད། མ་འོངས་པ་སུ་ཡིན་ན་དཀའ་ངལ་འཕྲད་སྲིད་ཀྱི་རེད། རོགས་པ་བྱེད་མ་ཐུབ་ན་ཨེ་འདྲའི་གང་བྱུང་མང་བྱུང་བྲིས་ན་ཡང་ཡག་པོ་མི་འདུག་ང་ལ་ང་མི་ཚེ་ད་ག་ཡང་མ་རེད། ད་མི་གཞན་པ་མ་འོངས་པ་ཡང་སུ་ཡིན་ན་དཀའ་ངལ་འཕྲད་སྲིད་ཀྱི་རེད། འོ་འདི་འདྲ་ཨེ་འདྲ་མ་བྲིས་རོགས་བྱེད་ལས། རྒྱབ་སྐྱོར་ག་ཚོད་བྱེད་ཐུབ་ན་བྱེད་རོགས་བྱེད་གསུང་གི་ཡོད་རོ། མ་འོངས་པ་ང་བི་མི་ད་སུ་བོད་པ་ཡིན་ན་རེད། རྒྱ་གར་ཡིན་ན་རེད། ད་ང་རང་དཔག་ཚོད་རོགས་པ་ག་ཚོད་བྱེད་ཐུབ་ན་ང་ལ་པ་ཀ་བྱེད་ཀྱི་ཡིན། ག་དེ་ན་ད་ང་ཨེ་འདྲ་ཅིག་གནས་སྟངས་འདི་ག་མྱངས་ནས་ད་ང་གནས་སྟངས་འདི་ནས་མར་ཐོན་དུས་ཧ་གོ་གི་འདུག་ད་འོ་ཨེ་འདྲ་རེད་ཤག་ལབ། ད་མ་འོངས་པ་སུ་དཀའ་ངལ་འཕྲད་ན་པ་ཀ་ང་རང་དཔག་ཚོད་ང་རང་རོགས་པ་བྱེད་ཐུབ་པ་བྱེད་ཀྱི་ཡིན། མི་མང་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་གི་ཡོད། འདི་རྒྱབ་སྐྱོར་གནང་ཐུབ་ན་གནང་རོགས་ཞེས་སྐུ་མཁྱེན་ལབ་ཀྱི་ཡོད་རོ། ཨ་ནི་མི་ལ་ཡང་རྩུབ་པོ་མ་ལབ་རོགས་ཞེས་ཞུ་གི་ཡོད་རོ། མི་ཕ་ག་པའི་སེམས་པ་སྐྱོ་བོ་རེད། མི་ནང་མི་ཆུང་ཆུང་རེད། ནང་མི་ཆེན་པོ་དེ་འདྲ་མ་རེད། ནང་མི་ཆུང་ཆུང་རེད། སེམས་པ་སྐྱོ་བོ་རེད། སུ་ཡིན་ན་མ་རེད། ཕ་ག་ལ་སྙིང་ཡོད་རེད། ཕ་ག་ལ་ཚི་ལུ་ཡོད་རེད། ཚང་མ་ཡོད་རེད། གང་བྱུང་མང་བྱུང་བྲིས་ན་མི་སེམས་པ་ཟུག་གི་མི་འདུག་མཐོང་ན་ནི་ལམ་སང་འདི་བྱེད་ཀྱི་འདུག་ཨ་ནི་འོ་འདི་སྐུ་མཁྱེན་འདི་མ་བྱེད་རོགས་ཞེས་ཞུ་གི་ཡོད་རོ། ག་ཚོད་རོགས་པ་བྱེད་ཐུབ་མི་ལ་རོགས་པ་བྱེད་རོགས་ཞེས། རོགས་པ་བྱེད་མ་ཐུབ་ན་ག་ཡང་མ་རེད། ང་རང་པགས་ཚད་ང་རང་ག་ཚོད་བྱེད་ཐུབ་ཐུབ་ང་རང་བྱེད་ཀྱི་ཡིན་རོ། ཨ་ནི་ཟ་ཁང་ལ་སུ་ཕེབས་ཀྱི་ཡིན་ན་ཕེབས་ཡོང་རོགས་བྱེད་དགོས་ཞུ་གི་ཡོད། ཚོ་པའི་མ་ལ་ག་དུས་ཕེབས་ཀྱི་ཡོད་ན་ལོ་གསར་ཡིན་ན་རེད། ཚེས་བཅུ་ཡིན་ན་རེད། ག་དུས་ཕེབས་ཀྱི་ཡོད་ན་སྐུ་ཟ་ཁང་ལ་ཕེབས་རོགས་བྱེད་ལབ་ནས་ཞུ་གི་ཡོད་རོ། ཨ་ནི་ཐུགས་རྗེ་ཆེ་གནང་ཞུ་གི་ཡོད་མི་མང་ཚང་མ་ལ།